ཀེན་སར་རམ་འབྲས་ནད་ཀྱི་ནད་གཞི་དེ་ནི་གོ་ལའི་ཁྲོད་ཀྱི་ནད་གཞི་ཉེན་ཚབས་ཆེ་ཤོས་གཉིས་པ་དེ་ཆགས་ཀྱི་ཡོད་པ་དང་། འཛམ་བུ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་གྲངས་ཐོར་བལྟས་པ་ཡིན་ན། ཕྱི་ལོ་2018་ལོ་ལ་ཡ་ནད་གཞི་དེའི་རྐྱེན་གྱིས་མི་ས་ཡ་9་ལྷག་རྐྱེན་འདས་སུ་གྱུར་བ་གསལ་འདུག་ལྷན་རྒྱས་སྐུ་ཁམས་བཟང་། ང་ལས་རིམ་གཙོ་སྐྱོང་ཞུ་མཁན་མཚམས་གཅོད་སྒྲོལ་མ་ཡིན། ད་རེས་ང་ཚོ་ལེ་ཚན་འདིའི་ཐོག་ལ་ཡ་བདེ་ལེགས་སྨན་ཁང་གི་སྨན་པ་བསོད་ནམས་སྟོབས་རྒྱལ་ལགས་གདན་ཞུས་ཀྱིས་འབྲས་ནད་ཀྱི་རྒྱུ་རྐྱེན་ཁྱབ་ཆེ་བ་ལྔའི་སྐོར་ལ་ཡ་འདུག་སེ་བྱས་ནས་བཅར་འདྲི་ཞུ་གི་ཡིན། དང་ཐོག་ཨེམ་ཆི་བསོད་ནམས་ལགས་ང་ཚོ་ལས་རིམ་ཐོག་འདུག་སེ་ཕེབས་པ་དེ་འཚམས་འདྲི་དང་སྦྲགས་བྱས། ཐོག་མ་ང་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ང་ཚོ་མང་པོ་ཅིག་གིས་ད་ལྟ་ད་འབྲས་ནད་ཀེན་སར་ཟེར་ནས་མིང་ཐོས་པ་ཙམ་གྱིས་མང་པོ་ཞིག་ཞེད་སྣང་འདུག་སེ་གནང་བསྡད་ཀྱི་ཡོད་རེད། རེད། དེ་སྔ་ཡིན་ན་ནད་གཞི་འདི་ལ་ཅིག་བཅོས་ཐབས་ད་མེད་པ་དེ་འདྲ་ཞིག་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ནའི་ལས་ད་དེང་སང་ད་འཕྲུལ་ཆས་རེད། ཚན་རིག་རེད། དེ་གས་ཡར་རྒྱས་ཕྱིན་པ་ལ་བརྟེན་ནས་ད་རིགས་གཅིག་ད་ལྟ་སྨན་བཅོས་གནང་བྱས་བཅོས་ཐབས་གནང་ཐུབ་ཡས་དེ་འདྲ་ཅིག་ཡོད་རེད། རེད། སོང་ཙང་འབྲས་ནད་ཟེར་དུས་ད་ཅིག་ནད་གཞི་འདི་ཚབས་ཆེ་ལོས་ག་ཚོད་ཆགས་ཀྱི་ཡོད་རེད། ལགས་འོང་། ད་དེ་སྤྱིར་བཏང་ད་ལོ་ལྟར་བཞིན་སྤྱིར་འཛམ་གླིང་ཡོངས་ལ་ཡ་མི་མང་པོ་ཅིག་ནད་གཞི་ཕོག་བྱས་འདས་གྲོངས་སུ་འགྲོ་གི་ཡོད་རེད་པ། དེ་ནང་ལོགས་ནས་ནི་ལྷག་པར་དུ་འབྲས་ནད་ཀྱི་ཅིག་རིགས་དེ་ད་གྲངས་ཀ་མ་སོང་ན་ཧང་སང་ཡས་ཀྱི་ཚད་མཐོ་བོ་རེད་ཤག་དེའི་རྐྱེན་པས་ཀྱི་མི་འདས་གྲོངས་སུ་འགྲོ་མཁན་ཅིག་ཡོད་རེད་པ། དེ་གི་གྲངས་ཐོ་དེ་དཔེ་མི་སྲིད་པའི་ཅིག་མཐོ་བོ་བྱས། དེའི་ཐོག་ལ་ཡང་ང་ཚོ་དེ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་ནི་ལོ་ལྟར་བཞིན་གྲངས་ཐོ་ཞིག་སྟོན་གྱི་ཡོད་རེད། དེ་ཁོ་རང་ཚོ་ག་འདྲ་གནང་གི་འདུག་ཞུས་པ་ཡིན་ན། དཔེ་འཇོག་བྱས་ན་ལོ་2020་ཡིན་པ་ཆ་བཞག་པ། དེ་ནང་ལོགས་ལ་ཁོ་རང་ཚོས་ལོ་གི་ལོ་མཇུག་དེ་བར་ཁོ་རང་ཚོས་ཞིབ་འཇུག་ཞིག་གནང་གི་འདུག་ལོ་འདི་ལ་ཨ་ནི་ད་ཅིག་ན་ཚ་ག་རེ་གི་རྐྱེན་པས་ཀྱི་སྤྱི་ཚོགས་ནང་ལོགས་ལ་མི་འབོར་ནང་ལོགས་ལ་འདས་གྲོངས་སུ་འགྲོ་མཁན་གྱི་རྒྱུ་རྐྱེན་མང་ཤོས་ཆགས་འདུག་ལབ་ཡོད་རེད་པ། དེ་འདྲའི་ཞིབ་འཇུག་གནང་གི་འདུག་དེ་ནང་ལོགས་ལ་ཨ་ནི་ལོ་2018་རེད་19་དེ་བ་ལོ་གཅིག་ནང་ལོགས་ལ་ཞིབ་འཇུག་ནང་ལོགས་ལ་ག་རེ་ཐོན་འདུག་ཞུས་པ་ཡིན་ན། 2018་རང་རེད། དེ་ནང་ལོགས་ལ་ཡ་འབྲས་ནད་རྐྱེན་པས་ཀྱི་སྤྱིར་འཛམ་བུ་གླིང་ཡོངས་ལ་ཡ་མི་ས་ཡ་9་ཙམ་འདུག་སེ་འདས་གྲོངས་ཕྱིན་པའི་དེ་ར་འཕྲོད་ཤག་བྱས་ཙང་ད་ས་ཡ་9་ལབ་ན་ཧང་སང་ཡས་ཀྱི་མཐོ་བོ་རེད་པ། རེད་རེད། ད་རྒྱལ་ཁབ་ཅིག་བརྩིས་ན་རྒྱལ་ཁབ་ཅིག་གི་མི་འབོར་དང་གཅིག་པ་འདྲ་ཅིག་རེད་པ། མི་འབོར་ཚང་མ་ཅིག་རྩ་མེད་ཆགས་འགྲོ་ཡས་ཀྱི་གནས་སྟངས་འདྲ་ཅིག་ཆགས་ཀྱི་ཡོད་རེད་པ། བྱས་ཙང་ནི་དེ་གནད་འགག་ཆེན་པོ་ཅིག་རེད་ཤག་དེ་གལ་ཆེ་ཤོས་གཅིག་ལ་ད་དེ་འདས་གྲོངས་སུ་འགྲོ་མཁན་ཅིག་ཡོད་རེད་པ། ད་དེ་མི་འབོར་ག་བ་ལ་མང་ཤོས་ཆགས་ཀྱི་འདུག་ཞུས་པ་ཡིན་ན། ཡར་རྒྱས་འགྲོ་བཞིན་པ་ལུང་པ་ཅིག་ཡོད་རེད་པ། ད་ལུང་པ་སྐྱོ་བོ་དཔལ་འབྱོར་གནས་སྟངས་སྐྱོ་བོ་བྱས། འཕྲོད་བསྟེན་གྱི་ཨ་ནི་མཐུན་རྐྱེན་དེ་འདྲའི་འཛོམས་པོ་མེད་རྒྱུ་བྱས། ནད་པ་སོ་སོ་རང་རང་གི་དེ་ཅིག་ནམ་ཞག་རྒྱུན་དུ་ཨ་ནི་དེ་ཡོད་རེད་པ། ཟས་སྤྱོད་ཀྱི་དེ་གོམས་གཤིས་འདོན་སྟངས་བྱས། ཆང་རང་འཐུང་གི་ཡོད་མེད་བྱས། ཨ་ནི་གཙོ་བོ་ཅིག་དཔལ་འབྱོར་གནས་སྟངས་ག་འདྲ་ཡིན་མེད་འདི་ལ་རག་ལས་ཀྱི་འདུག་འདི་ཐོག་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ཏོག་མཚོན་པ་ཡིན་ནའི། བོད་པའི་སྤྱི་ཚོགས་ནང་ལོགས་ལ་ད་མང་ཆེ་མཁྱེན་གྱི་ཡོད་རེད་པ། ད་ཕོ་སྐྲན་གྱི་དཀའ་ངལ་དེ་ཧང་སང་ཡས་ཀྱི་ཆེན་པོ་རེད་ཤག་དེ་རྗེས་ལ་ཡ་མཆིན་པའི་གི་སྐྲན་དེ་ཆགས་ཀྱི་འདུག་ཨ་ནི་ང་ཚོ་འདི་ཐོག་ལ་བདེ་ལེགས་སྨན་ཁང་ལ་འདས་པའི་ལོ་4་ནང་ལོགས་ལ་ཏོག་ཙམ་ཉམས་ཞིབ་བྱས་རེད། ད་ང་རང་ཚོ་བདེ་ལེགས་སྨན་ཁང་ལ་ད་ནད་པ་མང་པོ་ད་སླེབས་ཡོད་མ་རེད། དེ་ཡིན་ནའི་ལོ་4་ནང་ལོགས་ལ་ནད་པ་འདས་གྲོངས་སུ་འགྲོ་མཁན་ཅིག་ཡོད་རེད་པ། ཁོ་རང་ཚོ་ནང་ལོགས་ལ་ང་ཚོ་ཏོག་ཙམ་ཞིབ་འཇུག་བྱས་ཡོང་དུས་སྐབས་སུ་ན་ཚ་ག་རེ་རྐྱེན་པས་ཀྱི་འདས་གྲོངས་སུ་འགྲོ་འདུག་བྱས་ཞིབ་འཇུག་བྱས་རེད། དེ་ནང་ལོགས་ནས་30%་ད་ཕོ་སྐྲན་རྐྱེན་གྱིས་རང་རེད་ཤག་ཨང་ཀི་གཉིས་པ་དེ་ཨ་ནི་མཆིན་པའི་གི་ད་གཉན་ཁ་བརྒྱབ་བྱས་ཡང་སྐྲན་ལ་འགྱུར་གྱི་འདུག་སྨན་བཅོས་མ་བྱས་པའི་རྐྱེན་པས་ཀྱི། དེ་རྐྱེན་པས་ཀྱི་ཨ་ནི་ཡང་ཅིག་མཆིན་པའི་སྐྲན་ཆགས་ཡ་བྱས། ད་གང་ལྟར་འབྲས་ནད་དེ་ད་འཛམ་གླིང་ཡོངས་ལ་དཀའ་ངལ་རེད། དེ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཁོ་དཀའ་ངལ་ཤུགས་ཆེན་པོ་ཅིག་རེད་ཤག་ད་ལྟའི་ཆ་ལ། ལགས་སེ། ཨེམ་ཆི་ལགས་ཡང་ནད་གཞི་དེ་ཡང་ཅིག་ཁོ་ཛ་དྲག་རེད། ད་ག་ནང་བཞིན་ཡང་དཔེར་ན་ཆ་བཞག་ན་ད་ལྟ་ཨེ་ཙི་ཞུ་དོ། འདི་འདྲ་བོ་མཚོན་པ་ཡིན་ན་ཡང་ཅིག་ཁོ་སྨན་ཟ་བྱས་ཡང་ཁོ་ལོ་མང་པོ་ཡང་ཅིག་གི་ལོ་15་20་བསྡད་ཐུབ་རེད་དེ་འདྲ་གསུང་གི་འདུག་ལགས། སོང་ཙང་ཡང་ཀེན་སར་དེ་ག་འདྲ་འདྲ་བོ་ཆགས་ཡོད་རེད་གནས་སྟངས། ལགས། ད་ལྟ་ཀེན་སར་དེ་གཙོ་བོ་དེ་ནད་རྟགས་ལ་རག་ལས་ཀྱི་ཡོད་རེད་པ། ད་ནད་རྟགས་དེ་ཨ་ནི་ཐོན་པ་ད་ག་རེད་པ། ད་གང་ཟག་ཅིག་ལ་ནད་པ་ད་ཕོ་སྐྲན་ཡིན་པ་ཡིན་ན་ཕོ་བ་ཚ་ཤ་རྒྱག་ཡ་དང་། ཞལ་ལག་རྡོག་རྡོག་ཚོ་མིད་རྒྱུ་བཏང་མ་ཐུབ་པའི་དེ་འདྲ་དང་། ཆུ་མིད་རྒྱུ་བཏང་མ་ཐུབ་པའི་དེ་འདྲ་དང་། ཨ་ནི་རིམ་པས་གཟུགས་པོ་ལྗིད་ཚད་ཆག་ཡ་དེ་འདྲ་དང་། བཙོག་པ་ནང་ལ་ཁྲག་ཐོན་ཡ་དེ་འདྲས་ཀྱི་ནད་རྟགས་ཅིག་སླེབས་མ་ཐག་ལ་ཨ་ནི་སྨན་ཁང་ལ་སྟོན་པ་ཡིན་ན། གང་མགྱོགས་མགྱོགས་སྔ་ས་ནས་སྟོན་པ་ཡིན་ན། དེ་གཞིར་བཟུང་གིས་བརྟག་དཔྱད་བྱས། ཨ་ནི་བརྟག་དཔྱད་བྱས་པའི་ཅིག་ནང་བཞིན་གྱི་ཨ་ནི་ན་ཚ་དེ་སྔ་ས་ནས་ཅིག་ར་འཕྲོད་བྱུང་ན། སྨན་བཅོས་བཏང་ཡོད་རེད་པ། སྔ་ས་ནས་ར་འཕྲོད་ན་ཁེ་ཕན་ག་རེ་ཡོད་ལབ་ན། ན་ཚ་དེ་གཟུགས་པོ་གཞན་པ་ལ་ཁྱབ་ཀྱི་མ་རེད་པ། དབང་པོ་གཞན་པ་ལ་ཁྱབ་ཀྱི་མ་རེད། ཨ་ནི་སྨན་བཅོས་ཐོག་ནས་ཡང་ཅིག་འགྲོ་སོང་ཉུང་ཉུང་བྱས། ནད་པ་ལ་བརྡབ་གསིག་མེད་པ་བྱས། ཨ་ནི་དུས་ཚོད་ཆུང་ཆུང་ཅིག་ལ་སྨན་བཅོས་ད་སྲིང་དྲག་འགྲོ་ཡ་དེ་འདྲ་ཡོད་རེད། ན་ཚ་སྔ་ས་ནས་བརྟག་དཔྱད་བྱས་བྱས་སྨན་བཅོས་བྱས་ན་རེད་ད། ཡང་ཏོག་ཙམ་ནད་རྟགས་ཡོད་ཀྱི་ཡོད་ཀྱི་མི་ཁ་ཤས་སྨན་ཁང་དེ་པར་ད་སྡུག་རུས་བརྒྱབ་བསྡད་ཀྱི་འདུག་པ། སྨན་ཁང་ཅིག་མ་འགྲོ་བྱས་ཡང་ཅིག་ཛ་དྲག་གི་ཡང་ཅིག་ཁྲག་སྐྱུག་བྱས་གྲོད་ཁོག་སྦོས། དེ་འདྲའི་དཀའ་ངལ་འཕྲད་དུས་སྐབས་སུ་གཞི་ནས་སྨན་ཁང་འདི་པར་ཕྱིར་སླེབས་ཡོང་གི་འདུག་དེའི་སྐབས་སུ་ཏོག་ཙམ་བརྟག་དཔྱད་བྱས། ཨ་ནི་ན་ཚ་འདི་མང་ཆེ་ང་ཚོ་ཁྱབ་ཀྱོག་དེ་འདྲའི་ཅིག་དེ་འདྲའི་མ་གཏོགས་ར་འཕྲོད་མི་འདུག་འདི་སྐབས་སུ་ན་ཚ་དེ་ནད་པ་དེ་ན་ནས་འོ་འགྲོ་གི་ཡོད་རེད་པ། ད་ལོ་ཁ་ཤས་ཤིག་འགྲོ་གི་ཡོད་རེད་པ། སྡུག་རུས་བརྒྱབ་བསྡད་བྱས། དེའི་གནས་སྟངས་དེ་འདྲའི་སྐབས་སུ་ན་ཚ་ར་འཕྲོད་ནས་ད་ང་ཚོ་ལ་སྨན་བཅོས་ཀྱི་གདམ་ག་ཞེ་དྲག་ཡོད་མ་རེད། སྨན་ཐོག་ནས་ཡང་ད་ཅིག་ཁོ་གཟུགས་པོ་དབང་པོ་གཞན་པ་ལ་ཁྱབ་ཚར་ཡོད་ན་གཤག་བཅོས་བཏང་ཡ་ཡོད་མ་རེད། གཤག་བཅོས་བཏང་ཡ་མེད་དུས་སྐབས་སུ་སྨན་དེ་འདྲའི་ད་ཅིག་གནས་སྐབས་རིང་ལ་རེད་པ། ད་ན་ཚ་དེ་ཏོག་ཙམ་ཁོ་ལྷིང་འཇགས་ལབ་ན་ད་ཅིག་ཡང་དེ་ལས་སྡུག་རུ་མ་འགྲོ་བའི་ཆེད་དུ་སྨན་ཁ་ཤས་ཤིག་བཏང་ཡ་ཡོད་རེད། དེ་མ་གཏོགས་སངས་དྲག་འགྲོ་ཡ་གི་དེ་རེ་བ་དེ་ཚོ་ཏོག་ཙམ་ཉུང་ཉུང་རེད། བྱས་ཙང་ད་སྔ་ས་ནས་བརྟག་དཔྱད་བྱས་དེ་གལ་ཆེན་པོ་རེད་དོ། ལགས་སོ། ཨེམ་ཆི་བསོད་ནམས་ལགས། ད་ལྟ་ང་རང་ཚོའི་སྤྱིར་བཏང་གི་འབྲས་ནད་ཀྱི་ནད་གཞི་གི་འབྱུང་ཁུངས་བརྗོད་ར། ད་དེ་ཅིག་ཁྱབ་ཆེ་བ་ལྔ་དེ་འདྲ་ཅིག་གསུངས་པ་ཡིན་ན་དེ་ཡང་ག་རེ་ཆགས་ཡོད་ན། འབྲས་ནད་ཀྱི་ད་ཁྱབ་ཆེ་བ་ད་རྒྱུ་རྐྱེན་དེ་ཞུ་དགོས་རེད་པ། ཁྱེད་རང་གི་risk factor་དེ། དེ་ནང་ལོགས་ལ་ད་ལྔ་ནང་ལོགས་ནས་དང་ཤོས་དེ་འདི་ཆགས་ཀྱི་འདུག་ད་ཅིག་ཆང་རག་དང་ཐ་མག་འཐེན་ཡི་གོམས་གཤིས་ཅིག་ཡོད་རེད་པ། ད་དེ་རྒྱུན་རིང་པོ་ད་ཉི་མ་གཅིག་གཉིས་ཐ་མག་འཐེན་ད་དམིགས་བསལ་གལ་ཆེ་གི་མ་རེད་པ། གནོད་ཞེ་དྲག་སྐྱེལ་གི་མ་རེད། དེ་ཡིན་ནའི་དུས་ཚོད་རྒྱུན་རིང་པོ་ཅིག་ལ་ཐ་མག་མང་པོ་ཅིག་འཐེན་གྱི་ཡོད་པ་ཅིག་ཉི་མ་ལ་པེ་ཀེ་ཊི་གཅིག་གཉིས་ད་ཐ་མག་ཅིག་རྐང་20 30 40་བཤད་ཡོད་རེད་པ། དེ་འདྲས་རྒྱུན་རིང་པོ་ལོ་10 20་དེ་མ་ཆད་པ་དེ་འཐེན་མཁན་མི་གཅིག་བྱས། ད་ག་ནང་བཞིན་ཆང་རག་ད་ཉི་མ་ལ་མང་པོ་འཐུང་མཁན་བྱས། ཉི་མ་རྟག་པར་ཞིག་འཐུང་མཁན་བྱས། ལོ་མང་པོ་ཅིག་དེ་འདྲས་འཐུང་བསྡད་པ་ཡིན་ན་ཨ་ནི་ཕྱིས་སུ་ཁོ་ཅིག་སྐྲན་ཆགས་ཡས་ཀྱི་རྒྱུ་རྐྱེན་ཅིག་གཞི་འདྲ་བོ་ཆགས་ཀྱི་འདུག་ད་དེ་ནང་ལོགས་ལ་ཐ་མག་འཐེན་པའི་གི་ད་ཅིག་གཙོ་བོ་དེ་གློ་བ་ལ་གནོད་སྐྱེལ་གྱི་ཡོད་རེད་པ། གློ་བའི་གི་ཅིག་སྐྲན་ཆགས་ཀྱི་ཡོད་རེད། དེ་ནས་ཐ་མག་དེ་ཡང་ཅིག་ཁོ་དབང་པོ་ཚང་མ་ལ་གནོད་ཅིག་སྐྱེལ་གྱི་འདུག་གཙོ་བོ་ད་གློ་བ་རེད། དེ་ནས་མིད་པ་ལ་ཅིག་ཡང་སྐྲན་བཟོ་ཡའི་ཉེན་ཁ་འདུག་ང་ཚོ་དེ་ཁ་ལག་འགྲོ་སའི་ལམ་ཁ་ཅིག་ཡོད་རེད་པ། མིད་པ་ནས་དེ་ཕོ་བ་བར་དུ་esophagus་ལབ་ཀྱི་རེད། དེ་གི་ཡང་སྐྲན་བྱས། ཕོ་བའི་གི་སྐྲན་བྱས། མཁལ་མ་གི་སྐྲན་ན་ཡའི་གི་ཡང་ཅིག་ཁོ་འབྱུང་ཁུངས་འདྲ་བོ་ཆགས་ཀྱི་འདུག་ད་ག་ནང་བཞིན་ཆང་རག་ད་ག་རང་རེད་པ། ཆང་རག་ད་མི་མང་ཆེ་ལབ་ཀྱི་ཡོད་རེད། མཆིན་པ་ལ་གནོད་སྐྱེལ་གྱི་རེད། ད་ཁོ་མཆིན་པ་ད་ཨ་ཅང་ཅང་ཡིན་ནའི་ད་འཐུང་དུས་སྐབས་སུ་འདི་ནང་ལ་རྫས་དེ་འདྲ་ཡོད་རེད་པ། ཆང་རག་ནང་ལོགས་ལ་རྫས་དེ་ཡོད་རེད་པ། དེ་ཡང་མིད་པ་གི་ཡང་ཅིག་སྐྲན་ཆགས་ཡས་ཀྱི་ཡང་ཁོ་གཞི་འདྲ་བོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཕོ་བ་བརྒྱུད་འགྲོ་གི་ཡོད་རེད། མཆིན་པ་བརྒྱུད་ནས་མར་རྒྱུ་མ་བརྒྱུད་འགྲོ་མར་ཁོ་རིམ་པས་ཅིག་མཆིན་པ་ནང་ལ་བབས་ཀྱི་ཡོད་རེད། དེ་བྱས་རྗེས་མཆིན་པ་གཅིག་པོ་མ་ཡིན་པ་བྱས་གཟུགས་པོ་གི་ད་ཅིག་ནང་ལོགས་ལ་དབང་པོ་མང་ཆེ་ལ་ཅིག་སྐྱོན་རྒྱག་ཡ་དང་རིམ་པས་སྐྲན་ཆགས་ཡས་ཀྱི་གཞི་དེ་ཆགས་ཀྱི་འདུག་དེ་ད་རྒྱུ་རྐྱེན་གཙོ་བོ་གཅིག་བྱས་རེད་པ། གཉིས་པ་དེ་ད་ནམ་ཞག་རྒྱུན་དུ་མི་དོ་བདག་ཅིག་གི་ད་ཟས་སྤྱོད་གོམས་གཤིས་ཅིག་ཡོད་རེད་པ། དེ་ག་འདྲས་སྟོན་གྱི་ཡོད་མེད་རེད་པ། དེ་ལ་རག་ལས་ཀྱི་འདུག་ད་ཟས་ལབ་ན་ང་ཚོ་ཁ་ལག་ཟ་སྟངས་དེ་རེད་པ། ཁ་ལག་ཟ་སྟངས་དེ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་ངས་ཅིག་མཐོང་བསྡད་དུས་སྐབས་སུ་ཁ་ལག་ད་ཞལ་ལག་མཆོད་སྟངས་ཀྱི་མཆོད་ཡས་ཀྱི་དེ་གོམས་གཤིས་ཅིག་ཡོད་རེད་པ། དེ་ཞན་པོ་འགྲོ་བཞིན་འདུག་ད་ཚན་རིག་དང་མ་མཐུན་པའི་ལབ་དགོས་རེད། ཡང་འཕྲོད་བསྟེན་དང་མ་མཐུན་པའི་ལབ་དགོས་རེད་པ། མང་ཆེ་ད་གསོལ་ཀྲུམ་མཆོད་མཁན་གྱི་གཉེར་འདུག་དེ་བྱས་ནི་ཁ་ཤས་རིགས་ཡང་གསོལ་ཀྲུམ་སྐམ་པོ་དེ་འདྲས་དང་དེ་ནང་ལོགས་ལ་ཚྭ་དེ་འདྲས་བརྒྱབ་བྱས་མཆོད་མཁན་དེ་འདྲས་མང་པོ་ཞིག་འདུག་རིགས་ཁ་ཤས་ད་ཚལ་ལབ་དགོས་རེད་པས། སི་པན་བསྙལ་ནས་ད་ཟླ་བ་མང་པོ་རྗེས་ལ་དེ་མཆོད་ཡས་ཀྱི་གོམས་གཤིས་ཅིག་ཡོད་རེད་པ། དེ་བྱས་ཨ་ནི་ཤ་དེ་ཚོ་བཀྲག་ནས་ད་གསོལ་ཀྲུམ་བཀྲག་ནས་མཆོད་ཡས་ཅིག་ཡོད་རེད་པ། དེ་ཡས་ཅིག་ཉེན་ཁ་ཅིག་ཆགས་ཀྱི་འདུག་ཨ་ནི་དེ་ད་ནམ་ཞག་རྒྱུན་དུ་གསོལ་ཀྲུམ་དེ་འདྲ་མཆོད་བསྡད་མཁན་ཡིན་ན། ད་གསོལ་ཀྲུམ་རང་གི་གྲོད་ཁོག་རྒྱག་གི་རེད་པ། ཤིང་ཏོག་དང་ཚལ་ལྗང་ཁུ་དེ་འདྲའི་ཟ་ཡས་ཀྱི་གོ་སྐབས་ཉུང་ཉུང་རག་གི་རེད་པ། ད་དཔེ་ཤ་ཡོད་ནས། དེ་ད་ཚལ་ལྗང་ཁུ་དང་ད་ཤིང་ཏོག་རིགས་དེ་ཚོ་ཉུང་ཉུང་བྱས། དེ་ག་ལ་གསོལ་ཀྲུམ་དེ་ཚོ་མང་པོ་མཆོད་པ་ཡིན་ན། དེ་ཡང་སྐྲན་ན་ཡས་ཀྱི་རྒྱུ་རྐྱེན་ཆགས་ཀྱི་འདུག་སྤྱོད་ལམ་དེ་ད་ང་ཚོ་གི་ད་རྒྱུན་ལྡན་ནས་ལུས་རྩལ་རེད་པ། གཟུགས་པོ་ལ་ཅིག་འགུལ་སྐྱོད་ག་ཚོད་བཏང་གི་འདུག་དེ་ལ་རག་ལས་ཀྱི་འདུག་ཨ་ནི་སོ་སོ་གི་ད་སེམས་ཁམས་ཀྱི་ཐོག་ནས་སོ་སོ་གི་གཟུགས་པོ་གི་གནས་སྟངས་ཅིག་ཡོད་རེད་པ། དེ་ག་འདྲ་ཡོད་མེད་དེ་ལ་རག་ལས་ཀྱི་འདུག་ད་གཟུགས་པོ་འགུལ་སྐྱོད་མ་བཏང་བ་བྱས་ག་ཚོད་ཀྱི་ད་གཟུགས་པོ་ལྗིད་ཁོག་ཆེན་པོ་ཡོད་མེད་རེད་པ། ད་ཨོ་བི་སི་ཊི་ལབ་ཀྱི་འདུག་ཨོ་བི་སི་ཊི་དེང་སང་ན་ཚ་ཟེར་གྱི་འདུག་གཟུགས་པོ་ཚད་ལས་བརྒལ་རྒྱུ་ཅིག་དེ་བརྒྱུད་ནས་ད་སྙིང་གི་ན་ཚ་དང་དེ་འདྲའི་ན་ཡས་ཀྱི་ཉེན་ཁ་མང་པོ་ཡོད་རེད། དེ་ཡིན་ནའི་འབྲས་ནད་ན་ཡས་ཀྱི་འབྱུང་ཁུངས་ཅིག་དེ་ཆགས་ཀྱི་འདུག་དེ་གི་ཡང་རིམ་པས་མི་གཟུགས་པོ་རྒྱགས་པ་ཅིག་ན་ཁོ་རང་ཚོ་ལ་ཡང་ཅིག་ཕོ་བའི་སྐྲན་དང་ད་ག་ནང་བཞིན་བུད་མེད་ནང་ལོགས་ནུ་མའི་སྐྲན་དེ་འདྲ་ཆགས་ཡས་ཀྱི་ཉེན་ཁ་ཆགས་ཀྱི་འདུག་སེམས་ཁམས་ཐོག་ནས་ད་སེམས་པ་སྐྱིད་པོ་མེད་རྒྱུ་དང་ད་ག་ནང་བཞིན་ནམ་ཞག་རྒྱུན་དུ་ཅིག་གཤིས་ཀ་དེ་དངངས་སྐྲག་ཆེན་པོ་དེ་འདྲ་ཡོད་པ་ཁོ་རང་ཚོ་ལ་ཨ་ནི་དེ་འདྲས་ཀྱི་དཀའ་ངལ་ད་ཁོ་ཤར་རྒྱག་འབྲེལ་བ་ཆགས་ཀྱི་ཡོད་མ་རེད། དེ་ཡིན་ནའི་སེམས་ཁམས་ཐོག་ནས་མི་དོ་བདག་ཅིག་སེམས་པ་སྐྱིད་པོ་མེད་པ་བྱས་གཉིད་ཡག་པོ་མ་ཁུག་པ་བྱས། ཁོ་རང་ཚོ་ལ་དེ་འདྲའི་ཅིག་གནས་སྟངས་འོག་ལ་གཟུགས་པོ་གི་སྔོན་འགོག་གི་ཅིག་ནུས་པ་ཅིག་ཡོད་རེད་པ། དེ་ཉམས་འགྲོ་གི་འདུག་དེ་སྐབས་སུ་ཡང་གཉན་ཁ་རྒྱག་ནའི་རེད། ཡང་ཅིག་ཕར་ཚུར་འགོས་ནད་དེ་འདྲས་ནས་འགོས་ཆོག་ཆོག་བྱས། ནང་ལོགས་ལ་སྐྲན་དེ་འདྲས་ཡོད་ནའི་ཁོ་ཡང་གློ་བུར་དུ་ཅིག་འཕེལ་རྒྱས་འགྲོ་ཡས་ཀྱི་གནས་སྟངས་འདྲ་བོ་ཆགས་ཡོང་གི་འདུག་དེ་ད་ ད་ཅིག་རྒྱུ་རྐྱེན་གཉིས་ཆེར་གཉིས་ཆེ་བ། གསུམ་པ་དེ་ད་ལྟའི་ཆ་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་གསུམ་པ་དེ་རྒྱུ་རྐྱེན་གཙོ་བོ་ཅིག་རེད། དེའི་བརྒྱུད་ནས་ག་རེ་ཟ། གཉན་ཁ་བཏང་ཡག་གི་འབུ་སྲིན་ཁ་ཤས་ཤིག་ཡོད་རེད། ལགས་སོ། ཕོ་བའི་ནང་ལོགས་ལ་ང་ཚོས་ད་ལྟ་H.pylori་ལབ་ཡག་ཅིག་ཡོད་རེད་བ། དེ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ད་དམིགས་བསལ་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཡོད་རེད། རྒྱ་གར་ནང་ལོགས་ལ་གནས་བསྡད་པའི་བོད་པ་ཁོ་རང་ཚོ་ནང་ལོགས་ལ་ཉམས་ཞིབ་ཕྲན་བུ་དེ་འདྲ་བྱས་ཡོད་རེད། དགོན་སྡེ་ཁག་རེད། ད་ག་ནང་བཞིན་གཞིས་ཆགས་ལྷོ་ཕྱོགས་ཁག་ཏུ་བྱས་ཤག་དེ་ནང་ལོགས་ལ་ད་མི་འབོར་ཧང་སང་གི་མང་པོ་དེ་འདྲ་མ་རེད་དེ། ནས་མི་500་600་ནང་ལ་འདུག་བརྟག་དཔྱད་བྱས་ཡོང་དུས་སྐབས་སུ་60%་70་ནང་ལོགས་ལ་དེ་འདྲའི་འབུ་ཡོད་པ་ཅིག་ར་སྤྲོད་བྱུང་འདུག་ཨ། ལགས་སོ། དེ་ས་ཆ་གཅིག་ལྷོ་ཕྱོགས་གཅིག་པོ་མ་རེད། ད་དེ་དགོན་པ་ཁག་ལ་བྱས་ཤག་ཉེ་ཆར་ང་ཚོ་དེ་འཕྲོད་བསྟེན་བརྒྱུད་ནས་བདེ་ལེགས་སྨན་ཁང་ཟུང་འབྲེལ་གྱི་ལས་གཞི་ད་ག་རང་ཅིག་སྤེལ་ཡོད་རེད། དགོན་སྡེ་ཁག་ལ། དེ་ནང་ལོགས་ལ་ད་མི་60%་70་ནང་ལོགས་ལ་དེ་འདྲའི་ཐོན་ཡོང་གི་འདུག་གཉིས་པ་དེ་ང་ཚོ་དེ་མཆིན་པའི་གཉན་ཚད་ཁ་པ་ལབ་ཅིག་ཡོད་རེད་བ། Hepatitis B་གི་འབུ་སྲིན། དེ་གི་བརྒྱུད་ནས་ཡང་ད་དེ་ད་འགོ་ཡས་དེ་ཕར་ཁྲག་བརྒྱུད་ནས་འགོ་གི་ཡོད་རེད་བ། མ་ནས་སྤུ་གུ་ལ་འགོ་ཡས་བྱས། ད་ག་ནང་བཞིན་ཕར་ཚུར་ལུས་འབྲེལ་བྱས་ནས་འགོ་ཡས་བྱས། ཁྲག་བཙོག་པོ་དེ་བཏང་ན་འགོ་ཡས་བྱས། སྨན་ཁང་འདི་པར་ཅིག་ཁབ་དེ་ཚོ་ཞིག་ཡང་ཅིག་རྙིང་པ་དེ་ཚོ་བེད་སྤྱོད་བཏང་ན་དེ་བརྒྱུད་ནས་འགོ་གི་ཡོད་རེད། ད་དེ་ཚོ་བརྒྱུད་ནས་འགོས་པ་བྱས། འགོས་པའི་རྗེས་ལ་གལ་སྲིད་ན་ཚ་དེ་ཧ་མ་གོ་བྱས། འབུ་སྲིན་ཡོད་པ་ཧ་མ་གོ་བྱས་འདུག་ལོ་མང་པོ་གནས་བསྡད་པ་ཡིན་ན། ཁོ་རིམ་པས་ཡང་མཆིན་པ་ནང་ལོགས་ལ་ཅིག་གཉན་ཁ་བརྒྱབ། གཉན་ཁ་དེ་གིས་མཆིན་པ་དེ་ཡང་བྱེད་ལས་དེ་ལས་ཀ་བྱེད་སྟངས་དེ་ཏོག་ཙམ་སྐྱོ་རུ་བཏང་། མཆིན་པ་མཁྲེགས་པོ་ཆགས། རྗེས་ལ་ལོ་མང་པོ་རྗེས་ལ་ཡ་མཆིན་པའི་སྐྲན་ཆགས་ཡའི་ཉེན་ཁ་ཆགས་ཀྱི་འདུག་དེ་གཉིས་པ་བྱས། གསུམ་པ་དེ་ཡང་འབུ་སྲིན་རྐྱེན་པས་ཀྱི་བུད་མེད་ནང་ལོགས་ལ་ང་ཚོ་དེ་བུ་སྣོད་ཡོད་རེད་བ། སྤུ་གུ་འཁོར་ས་བུ་སྣོད་ཀྱི་ཁ་ལབ་རེད་བ། ད་cervix་ལབ་ཅིག་དབང་པོ་ཅིག་ཡོད་རེད། དེ་ནང་ལོགས་ལ་ད་ཅིག་Human Papilloma Virus་བྱས་ཅིག་HPV virus་ཡོད་རེད་བ། དེ་འབུ་སྲིན་རང་རེད། དེ་ཡོད་པའི་གང་ཟག་ཅིག་ལ་ཨ་ནི་བུ་སྣོད་ཀྱི་སྐྲན། བུ་སྣོད་ཀྱི་ཁ་གི་སྐྲན་ཆགས་ཡས་ཀྱི་ཉེན་ཁ་དེ་ཧང་སང་ཡས་མང་པོ་ཡོད་རེད། ལགས་སོ། ད་འདི་གསུམ་ཆར་ལ་འདུག་ཟེར་བ་ཡིན་ན་སྔོན་འགོག་བྱེད་ཐུབ་ཡས་ཀྱི་ད་ཅིག་འབྲས་ནད་འདྲ་བོ་ཆགས་ཀྱི་ཡོད་རེད། ད་འབུ་སྲིན་ཕོ་བ་ནང་ལ་འབུ་སྲིན་ཡོད་མཁན་ཚོ་ལ་སྨན་བཏང་ཡས་ཡོད་རེད། Hepatitis B་ལ་སྔོན་འགོག་ཁབ་བརྒྱབ་ཡས་ཡོད་རེད། ད་ག་ནང་བཞིན་བུ་སྣོད་ཀྱི་དེ་ཁ་གི་འབྲས་ནད་ལ་སྔོན་འགོག་ཁབ་བརྒྱབ་ཡས་ཡོད་རེད། དེ་རྒྱུ་རྐྱེན་གསུམ་པ་བྱས་རེད་བ། དང་པོ་དེ་ཆང་རག་བྱས། གཉིས་པ་དེ་ཟས་སྤྱོད་ཀྱི་གོམས་གཤིས་བྱས། གསུམ་པ་དེ་འབུ་སྲིན་བྱས། བཞི་པ་དེ་ད་རིགས་རྒྱུད་དང་ད་སོ་སོ་ནང་མི་ཕ་མ་སྤུན་ཀྱག་ལ་སྐྲན་ཡོད་མེད་དེ་ལ་རག་ལས་ཀྱི་འདུག་ང་ཚོ་སྨན་ཁང་ལ་མི་ཁ་ཤས་སླེབས་ཀྱི་རེད། འབྲས་ནད་ད་ཅིག་ར་འཕྲོད་ཚར་རྒྱུ་ནད་པ་ཁ་ཤས་སླེབས་ཀྱི་རེད་བ། ཁོ་རང་ཚོ་ཅིག་ག་རེ་ཞུ་དགོས་ལབ་ན། ཁོ་རང་ཚོ་ཁ་ཤས་ནང་ལོགས་ལ་ང་ད་ལྟ་བར་དུ་ཟས་སྤྱོད་གོམས་གཤིས་ཡག་པོ་བསྟེན་གྱི་ཡོད་ཟེར་བ། ཆང་རག་ནི་འཐུང་གི་མེད། ཐ་མག་ནི་འཐེན་གྱི་མེད། ཨ་ནི་སྔ་དགོང་ཡར་མར་གོམ་འགྲོ་ལུས་རྩལ་ཡག་པོ་རྩེ་གི་ཡོད། ཨ་ནི་སྔོན་འགོག་ཁབ་དེ་ཚོ་ནི་ཚང་མ་རྒྱག་གི་ཡོད། དུས་ཐོག་ཏུ་བརྟག་དཔྱད་བྱེད་ཀྱི་ཡོད། ཡིན་ནའི་ང་ལ་ཅིག་ཕོ་སྐྲན་ཆགས་ཡས་དང་མཆིན་པའི་སྐྲན་ཆགས་ཡས་ཀྱི་རྒྱུ་མཚན་ག་རེ་ཡིན་ན་ལབ་ཅིག་དེ་འདྲའི་སྐད་ཆ་དྲིས་བསྡད་མཁན་མང་པོ་ཡོང་གི་འདུག་ལགས་སོ། ད་དེ་ཡང་སྟབས་མ་ལེགས་པ་ཅིག་ལ་མིའི་གཟུགས་པོ་ཐང་ཐང་ཡོད་ནའི་རེད། ད་གོམས་གཤིས་ཡག་པོ་བསྟེན་གྱི་ཡོད་ནའི་རེད། ཡང་རིགས་རྒྱུད་ནས་འགོ་ཡས་འདུག་སོ་སོ་ཕ་མ་སྤུན་ཀྱག་ནས་སྤོ་ལགས་རྨོ་ལགས་ཨ་མ་ལགས་ཅིག་པཱ་ལགས་བརྒྱུད་ནས་ཡང་སྤུ་གུ་ལ་འགོ་ཡས་ཅིག་འདུག་ལགས་སོ། དེ་འདྲས་ཀྱི་ཡང་ཅིག་སྐྲན་འཁོར་ཡས་དེ་འདྲ་དམིགས་བསལ་གྱི་ང་ཚོ་དེ་རྒྱུ་མ་ཆུང་པོ་ཡོད་རེད་བ། དེ་གི་སྐྲན་བྱས། ཡང་ད་ག་ནང་བཞིན་བུད་མེད་ནང་ལོགས་ལ་ནུ་མའི་སྐྲན། དེ་ཡང་རིགས་རྒྱུད་ཀྱི་སྐྲན་ཅིག་ནང་ལ་ཚུད་བསྡད་ཀྱི་ཡོད་རེད། Colorectal དང་ breast ཀོ་ལའོ་ཀོ་ཏེ་རྒྱུ་བཤང་གི་སྐྲན་ལབ་ཀྱི་ཡོད་རེད། Colorectal་བྱས། Breast་དེ་ནུ་མའི་སྐྲན་བྱས། ད་ཁོ་རང་ཚོ་ལ་ད་ག་རང་རེད། ད་དོ་བདག་སོ་སོ་ངོས་ནས་ཁྱེད་ནོར་འཁྲུལ་བྱས་ཡོད་མ་རེད། དེ་ནས་ད་རིགས་རྒྱུད་ཀྱི་ཁོ་ན་ཚ་འདྲ་བོ་ཆགས་བྱས་རིམ་པས་ཁོ་རིགས་རྒྱུད་ནས་རིགས་རྒྱུད་འགྲོ་གི་ཡོད་རེད་བ། ལགས་སོ། ཨ་ནི་ལྔ་པ་དེ་ད་སོ་སོ་ཁོར་ཡུག་ནང་ལོགས་ལ་ད་ག་འདྲས་དོ་གནས་སྟངས་རེད་བ། ཨ་ནི་སོ་སོ་ལས་ཀ་ག་འདྲ་ཅིག་བྱེད་ཀྱི་འདུག་ཁོར་ཡུག་ག་འདྲ་བ་ལས་ཀ་བྱེད་ཀྱི་འདུག་འདི་ལ་རག་ལས་ཀྱི་འདུག་ད་མི་ཁ་ཤས་ང་ཚོ་སྨན་ཁང་འདི་བ་ཡིན་ན་ལས་བྱེད་ཁ་ཤས་གློག་པར་རྒྱག་མཁན་རེད་བ། རེད་རེད། གློག་པར་རྒྱག་དུས་སྐབས་སུ་ད་མི་ཚེ་གང་ཚོ་གློག་པར་རྒྱབ་བསྡད་ཀྱི་ཡོད་རེད། ཉི་མ་གཅིག་ལ་ཆུ་ཚོད་7་8་ཁང་པ་ཆུང་ཆུང་ད་ག་རང་ལ་རྒྱག་གི་ཡོད་རེད་བ། གློག་པར་རྒྱག་གི་གློག་པར་གྱི་འོད་དེ་ཚོ་དེ་དཔེ་གནོད་པ་རེད་གཟུགས་པོ་ལ། དེ་ཡང་རིམ་པས་དེ་འོད་དེ་གཟུགས་པོ་ལ་མང་པོ་ཕོག་པ་ཡིན་ན། དེ་གི་ཡང་པགས་པ་གི་སྐྲན་ཆགས་ཡ་དང་དབང་པོ་སྐྲན་ཆགས་ཡ། ཐའི་རོ་ཡིཌ་དང་དབང་པོ་ཆུང་ཆུང་ཡོད་དེ་ཚོ་གི་སྐྲན་ཆགས་ཡ་གི་ཉེན་ཁ་ཆགས་ཀྱི་འདུག་ད་ག་ནང་བཞིན་མི་ཁ་ཤས་ད་བོད་པའི་ནང་ལ་ཡོད་མ་རེད། དེ་ནི་རྒྱ་གར་མང་ཆེ་མང་ཆེ་ལབ་ན་ཁ་ཤས་རིགས་ཁོང་ཚོ་ཡང་གཏེར་ཁ་བཏོན་ས་དེ་བ་རེད་བ། མི་ཚེ་མི་ཚེ་གཅིག་འདུག་ལས་ཀ་བྱེད་མཁན་ཁོ་རང་ཚོ་ལ་ཡང་ཅིག་གློ་བ་གི་སྐྲན་ཆགས་ཡ་དང་ད་ག་ནང་བཞིན་ཡང་པགས་པའི་སྐྲན་ཆགས་ཡ་གི་ཉེན་ཁ་དེ་འདྲ་ཆགས་ཀྱི་ཡོད་རེད། ལགས་སོ་ལགས་སོ། ལའོ་ད་དེ་གཙོ་བོ་ལྔ་དེ། རྒྱུ་རྐྱེན་གཙོ་བོ་ལྔ་དེ་ད་ག་རང་རེད། ཨེམ་ཆི་ལགས་ཀྱིས་སྐྲན་གསུང་དུས་ཊིའུ་མར་ཞུ་གི་ཡོད་རེད། ཀེན་སར་རང་ཞུ་གི་ཡོད་རེད་ག་འདྲ། ཊིའུ་མར་དང་ཀེན་སར་ད་ཁོ་ཚིག་གཉིས་རེད་བ། དོན་དག་གཅིག་པ་རེད། ལགས་སོ་ལགས་སོ། དེ་ནང་ལོགས་ལ་ཡང་དབྱེ་བ་དེ་ཁ་ཤས་བི་ནའིན་ཊིའུ་མར་ལབ་ཡ་ཅིག་ཡོད་རེད་བ། ལགས་སོ། ཁ་ཤས་མ་ལིག་ནེན་ཊི་ལབ་ཡ་ཅིག་བི་ནའིན་ལབ་ན་ཁོ་ས་ཆ་གཅིག་ལ་གནས་སྡོད་ཡོད་ཅིག་ཁོ་ཕར་ཁྱབ་སྤེལ་འགྲོ་གི་མ་རེད། ད་མ་ལིག་ནེན་ཊི་ལབ་ན་ཡང་ཁོ་དབང་པོ་དཔེར་ན་ཆ་བཞག་ན་ཕོ་བ་ནང་ལ་ཡོད་པ་ན་ཕོ་བ་ནས་ཕྱི་ལོགས་མཆིན་པ་དེ་བ་འགྲོ་ཡའི་ཉེན་ཁ་ཆགས་ཀྱི་ཡོད་རེད། ལགས་སོ། གློ་བ་ལ་འགྲོ་ཁྱབ་པའི་ཉེན་ཁ་ཆགས་ཀྱི་ཡོད་རེད། འདི་ལ་མ་ལིག་ནེན་ཊི་ལབ་ཀྱི་ཡོད་རེད་བ། ད་གང་ལྟར་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཨེམ་ཆི་ལགས་ཀྱིས་གོང་ལ་གསུངས་པ་ནང་བཞིན་ཕོ་བའི་གི་འབྲས་ནད་རེད། ད་ག་ནང་བཞིན་མཆིན་པའི་གི་རེད། ད་འདི་གའི་ཆ་ཚང་ཅིག་ད་འབུ་སྲིན་རེད། ད་ལྟ་འབྱུང་ཁུངས་རྒྱུ་རྐྱེན་ཐུག་ས་ཞུ་ར། ཁོ་འབུ་སྲིན་བརྒྱུད་ནས་རེད། ད་ག་ནང་བཞིན་ཡང་ད་ལྟ་ཟས་སྤྱོད་བསྟེན་སྟངས་ད་ཅིག་དེ་གའི་ལ་མ་འགྲིག་ཙང་ད་འདུག་སེ་ཡོང་བསྡད་པ་ཆགས་ཡོད་པ། རེད་རེད། ད་སོང་ཙང་ང་རང་ཚོའི་གི་ད་བོད་པའི་སྤྱི་ཚོགས་ནང་ཕོ་བ་གི་ད་འབྲས་ནད་ན་མཁན་མང་པོ་ཆགས་བསྡད་ཀྱི་འདུག་རེད། སོང་ཙང་དེ་ཅིག་ཟས་སྤྱོད་བསྟེན་སྟངས་ག་འདྲས་འདྲ་ཞིག་ནོར་གྱི་ཡོད་རེད། དེ་འབུ་སྲིན་དེ་ཁོ་ཅིག་སླེབས་སྟངས་བྱོས་རོགས་དེ། རེད། ད་དང་ཤོས་དེ་ད་སྤྱི་ཚོགས་ནང་ལ་མི་འབོར་ནང་ལ་འབུ་སྲིན་དེ་མང་ཆེ་60%་70་ལ་འདུག་ད་མི་བཅུ་ནས་མི་བདུན་ལ་ཡོད་ལབ་ཀྱི་ཡོད་རེད་པ། དེ་གཅིག་བྱས། དེ་སྒང་ལ་སྣོན་པའི་དེ་ཟས་སྤྱོད་གོམས་གཤིས་དེ་ཡག་པོ་མ་བསྟེན་པ་ཡིན་ན། ལགས་སོ། ད་རྒྱུན་ལྡན་ནས་མི་ཐང་པོ་ཅིག་ཡིན་པ་ཡིན་ན་རེད་པ། ད་ཤ་སྐམ་པོ་ཉི་མ་གཅིག་གཉིས་ཟ་ནའི་གལ་ཡོད་མ་རེད་པ། གཟུགས་པོ་ཡག་པོ་ཡོད་ན་ཞེ་དྲག་གནོད་རྒྱག་གི་མ་རེད་པ། ད་ག་ནང་བཞིན་ཚལ་བསྙལ་རྒྱུ་དང་སྲིད་པའི་བསྙལ་རྒྱུ་དེ་འདྲས་ད་བདུན་ཕྲག་གཅིག་ལ་ཐེངས་མ་གཉིས་གཅིག་གཉིས་ཟ་ནའི་གལ་ཡོད་མ་རེད། མི་ཐང་ཐང་ཅིག་གིས་ཤེས་དགོས་རེད་ད། ལགས་སོ། ད་དང་པོ་རང་ནས་ཕོ་བ་སྐྱོ་པོ་བྱས་རེད་པ། ཨ་ནི་དེའི་སྒང་ལ་སྣོན་པའི་འབུ་ཡོད་རྒྱུ་བྱས། དེའི་སྒང་ལ་ཤ་སྐམ་པོ་རྒྱུན་ལྡན་ནས་ཅིག་མཆོད་མཁན་དེ་འདྲ་བྱས་རེད་པ། མཉམ་དུ་སྲིད་པའི་ཅིག་བསྙལ་རྒྱུ་དང་ཅིག་ཚལ་རྙིང་པ་དེ་འདྲའི་བསྙལ་རྒྱུ་དེ་འདྲ་མཆོད་པ་ཡིན་ན་ཁོ་ཉེན་ཁ་ཆེ་འགྲོ་གི་རེད་པ། རེད་རེད། དེ་དོ་བདག་ད་ཚང་མ་ལོ་ཅིག་མཁྱེན་དགོས་ཀྱི་འདུག་ད་འདི་ང་ཨེམ་ཆི་ལགས་འདི་བཀའ་འདྲི་ཞུ་གི། འདི་སྤྱིར་བཏང་གི་འབྲས་ནད་ཀྱི་ནད་གཞི་དེ་ཅིག་ད་ཛ་དྲག་མ་ཆགས་བར་དུ་ཁོ་དུས་ཚོད་དེ་ཏོག་ཙམ་འགོར་པོ་འདྲ་ཞིག་འདུག་ལགས། སོང་ཙང་ང་རང་ཚོའི་སྤྱི་ཚོགས་རེད། ད་ག་ནང་བཞིན་འབྲས་ནད་ཀྱི་ནད་གཞི་ན་དེ་ངས་ཤུགས་ཆེ་འགྲོ་ཅིག་ལོ་ན་བགྲེས་པ་ཆགས་ཀྱི་འདུག་ར། རེད། ལོ་ན་65་ཡས་འདབས་དེ་འདྲས། སོང་ཙང་ད་ང་ཚོའི་ངོས་ནས་ཅིག་ནད་གཞི་དེ་ཛ་དྲག་མ་ཆགས་སྔོན་ནས་ད་ང་ཚོའི་ངོས་ནས་དོ་སྣང་གནང་དགོས་ཡ་རེད། དེ་ཆ་ག་རེ་ཆགས་ཡོད་ན། རེད། ད་ལོ་ཡར་སླེབས་ན་ད་རེད་པ། ད་ལོ་ཡར་སླེབས་ན་ལོ་65་སྔོན་ལ་རྗེས་ལ་རེད་ད། དེ་ཡི་ཚང་མ་ལོ་ལ་ཅིག་ཉེན་ཁ་ཆགས་ཀྱི་ཡོད་རེད། མི་ཐང་ཐང་ཅིག་ནས་ལོ་ཡར་སླེབས་ན་ཁོའི་གཟུགས་པོ་རང་བཞིན་གྱིས་ད་ཁྱེད་རང་ཞུས་པ་ནང་བཞིན་ཕྲ་སྲིན་རོ་རོ་སེལ་ཕྲ་ཕུང་དེ། ཕྲ་ཕུང་དེ་ནམ་རྒྱུན་ཡིན་ན་ཁོ་གཟུགས་པོ་ཅིག་ལོ་གཞོན་ཤོས་དེ་བ། མི་ལོ་གཞོན་ཤོས་བྱས་གཟུགས་པོ་ཐང་པོ་ཡོད་ན། ཕྲ་སྲིན་དེ་གསར་པ་དེ་དང་པོ་ཡར་སྐྱེས་ཡོང་དུས་སྐབས་སུ་ཁོ་རིམ་པས་རྙིང་པ་ཆགས། རྙིང་པ་དེ་མེད་པ་ཆགས། ཁོ་ནི་གསར་པ་སྐྱེས་ཡོང་གི་ཡོད་རེད་པ། རེད་རེད། ལོ་ཡར་འགྲོ་བ་ཡིན་ན་ཁོ་རྙིང་པ་དེ་བརྗེ་པོ་བརྒྱབ་མ་ཐུབ་པ་བྱས། ཨ་ནི་རྙིང་པ་དེ་ནང་ལོགས་ལ་རང་ལ་ཅིག་ཕྲ་ཕུང་གི་ཅིག་ངོ་བོ་དེ་འགྱུར་བ་ཐེབས། དེ་གི་སྐྲན་བཟོ་གི་ཡོད་རེད་པ། ད་དེ་ལོ་ཡི་ག་གམ་གི་ཡར་སླེབས་ཀྱི་འདུག་དེ་གི་ཉེན་ཁ་ཆེན་པོ་ཡོད་རེད། སོང་ཙང་ཨ་ནི་དེ་ངས་གོང་དུ་ཞུས་པ་ནང་བཞིན་སྐྲན་རིགས་ཁ་ཤས་རིགས་རྒྱུད་ནང་ལ་ཡོད་རྒྱུ་སྐྲན་ཅིག་ཡོད་རེད་པ། ད་ཅིག་ང་ཚོ་གི་རྒྱུ་མའི་སྐྲན་རེད། ནུ་མའི་སྐྲན་རེད། དེ་ཚོས་སོ་སོའི་གི་ཕ་མ་སྤུན་ཀྱག་ནང་ལོགས་ལ་ཡ་ཅིག་ཡོད་པ་བྱས། དེ་ཡ་ལོ་50་སྔོན་ལ་གལ་སྲིད་སྐྲན་དེ་འདྲ་ཕོག་རྒྱུ་གི་ལོ་རྒྱུས་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཁོ་རང་ཚོ་སྤུ་གུ་ཚོ་ད་ལོ་30་40་དེ་བར་ནས་བརྟག་དཔྱད་བྱེད་འགོ་ཚུགས་དགོས་ཀྱི་འདུག་ད་ཅིག་སྔ་ས་ནས་བརྟག་དཔྱད་བྱས་ཏེ། དེ་མ་གནང་བ་ཡིན་ན། ད་དེ་ནད་རྟགས་དེ་སླེབས་མ་སླེབས་ཁ་ཤས་ཧ་གོ་མི་འདུག་དེ་རྗེས་ལ་ཅིག་ནད་རྟགས་དེ་སླེབས་ཚར་དུས་སྐབས་སུ་ཨ་ནི་ཁོ་ཡང་ན་ཚ་དེ་ཏོག་ཙམ་ཁྱབ་སྤེལ་ཆེ་རུ་ཕྱིན། རྙིང་པ་འདྲ་པོ་ཆགས། གཟུགས་པོ་དབང་པོ་གཞན་པ་ལ་ཁྱབ། དེའི་དཀའ་ངལ་ཞིག་འཕྲད་ཀྱི་འདུག་བྱས་ཙང་ད་རིགས་རྒྱུད་ནང་ལོགས་ལ་དེ་འདྲའི་ནད་གཞི་འབྲས་ནད་ཕོག་བྱས་ལོ་གཞོན་ཤོས་ལ་འདས་གྲོངས་སུ་ཕྱིན་པའི་གི་དེ་འདྲའི་ཡོད་པ་ཡིན་ན་ངེས་པར་དུ་སྨན་ཁང་ལ་ཕེབས་བྱས་བརྟག་དཔྱད་གནང་དགོས་ཀྱི་འདུག་དེ་ནང་ལོགས་ལ་གཙོ་བོ་དེ་འདི་རེད། རྒྱུ་མའི་སྐྲན་བྱས། ནུ་མའི་སྐྲན། ད་ག་ནང་བཞིན་ད་ཅིག་དེ་ངས་གོང་དུ་ཞུས་པ་ནང་བཞིན་དེ་འབུ་སྲིན་དེ་ཚོ་མ་ད་རེད་པ། དེ་ཚོ་རྒྱུ་རྐྱེན་ཆགས་ཀྱི་ཡོད་རེད་པ། དེ་ཡོད་མེད་བརྟག་དཔྱད་གནང་དགོས་དེ་གལ་ཆེན་པོ་རེད། ད་འབུ་སྲིན་H. pylori བྱས། ད་ག་ནང་བཞིན་Hepatitis B གི་དེ་འབུ་སྲིན་དེ་ཡོད་མེད། ཨ་ནི་ད་ག་ནང་བཞིན་བུད་མེད་ནང་ལོགས་ལ་cervical cancer བཟོ་མཁན་གྱི་HPV དེ་བྷའི་རུ་སི་དེ་ཡོད་མེད། སྤྱིར་བཏང་གི་ད་ལྟ་འབྲས་ནད་ཀྱི་ནད་གཞི་100་ལྷག་ཅིག་འདུག་ཡོད་རེད་གསུང་གི་འདུག་དབྱེ་བ་འདྲ་ཅིག་སོང་ཙང་ད་ལྟ་འབྲས་ནད་ཀྱི་ནད་གཞི་སོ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 ་ལ་ཅིག་ནད་རྟགས་ལོགས་ཀ་ལོགས་ཀ་ཆགས་བསྡད་འདུག་སོང་ཙང་སྤྱི་ཡོངས་ཀྱི་ཡང་ནད་རྟགས་དེ་འདྲའི་འདྲ་ཅིག་ཡོད་རེད་པས། ག་འདྲའི་འདྲ་ཅིག་སྤྱི་ཡོངས་ཀྱི་ནད་རྟགས་ད་སྤྱིར་བཏང་དབང་པོ་ཚང་མ་ལོ་བྱེད་ལས་ལོགས་ཀ་རེད་པ། ལས་ཀ་བྱེད་སྟངས་དེ་ལོགས་ཀ་རེད། ཕོ་བ་གི་ལས་ཀ་བྱེད་སྟངས་ལོགས་ཀ་བྱེད། ད་ཅིག་ནད་རྟགས་ལོགས་ཀ་ཡོད་རེད་པ། དབང་པོ་གཞིར་བཟུང་གི། ཡིན་ནའི་འདི་ནང་ལོགས་ལ་ཕལ་ཆེ་བ་ད་ནད་རྟགས་ད་གཅིག་པ་ཡོད་པ་འདྲ་བོ་སོ་ལབ་དགོས་རེད་པ། འདི་ནང་ལོགས་ལ་ཡང་གཟུགས་པོ་ལྗིད་ཚད་མར་ཆག་ཡ་དང་། གཟུགས་པོ་གི་ཅིག་ཟས་ཀྱི་ཁམས་ཉུང་རུ་འགྲོ་ཡ་དང་། ཡང་ཅིག་གློ་བུར་དུ་གཟུགས་པོ་སྐྱོ་རུ་འགྲོ་ཡ་ཅིག་ཡོད་རེད་པ། གཟུགས་པོ་ལྗིད་ཚད་ཆག་ཡ་དེ་ད་དགོས་པ་རྒྱུ་མཚན་ག་པ་ལས་མ་ཐུབ་པ་བྱས། སོ་སོ་གིས་མ་ཤེས་པ་བྱས། དེ་འདྲས་བྱས། ཚོགས་པ་ནང་ལ་ཁྲག་ཐོན་ཡ་བྱས། ཡང་པགས་པའི་དེ་བ་ཡང་ཅིག་པགས་པའི་ངོ་བོ་དེ་ཏོག་ཙམ་པགས་པ་དེ་བ་ཡང་ཅིག་འབུར་ཏོག་ཅིག་དེ་འདྲས་སྐྱེས་བསྡད་བཟོ་འདྲ་བོ་དང་། ལགས་སོ། སྨུག་ཐིག་སྐྱེས་བཟོ་འདྲ་བོ་དེ་འདྲས་དང་། དེ་འདྲས་ཆགས་ཀྱི་འདུག་ད་སྤྱིར་བཏང་ད་དབང་པོ་ཁོ་རང་ཚོ་ལ་ཅིག་ཡང་ནད་རྟགས་ལོགས་ཀ་ལོགས་ཀ་ཡོད་རེད། ཀླད་པའི་ནང་ལོགས་ལ་ཅིག་ཀླད་པའི་གི་ཡང་སྐྲན་ལ་ཁོ་ནད་རྟགས་ལོགས་ཀ་ཡོད་རེད། མགོ་ཡུ་འཁོར་ཡ་དང་མགོ་ན་ཡ་དང་སྐྱུག་པ་སྐྱུག་ཡ་དང་དྲན་པ་འཐོར་ཡ་བྱས། ལགས་སོ། མཁལ་མ་ལ་ཡང་ཅིག་ནད་རྟགས་ལོགས་ཀ་ཡོད་རེད། མཆིན་པ་ནང་ལ་དཀའ་ངལ། མཆིན་པ་ནང་ལ་ཁྲག་ཐོན་ཡ་དང་། ཡང་དེ་གྲོད་ཁོག་མཁལ་མ་ཡོད་ས་དེ་བ་སྐྲངས་བསྡད་བཟོ་འདྲ་བོ་དེ་འདྲ་དང་། ལགས་སོ། རེད། ལགས་སོ། ཨེམ་ཆི་ལགས། ད་འདི་དང་འབྲེལ་བྱས་ད་ཨེམ་ཆི་ལགས་འདི་ཅིག་ཐུང་ཐུང་གསུང་ཞུ་བསམ་སོང་ད། འབྲས་ནད་ཀྱི་ཁོ་རང་ཅིག་གི་བཅོས་ཐབས་ཀྱི་བརྒྱུད་རིམ་ཞིག་ཡོད་ར། ལགས། འདི་ཅིག་མདོར་བསྡུས་ཅིག་གསུང་ཐུབ་དང་། བཅོས་ཐབས་དེ་ད་ན་ཚ་དེ་འབྲས་ནད་དེ་ག་ག་ཟིག་གི་སྔ་པོ་ར་འཕྲོད་ཀྱི་འདུག་དེ་ལ་རག་ལས་ཀྱི་འདུག་ལགས་སོ། བྱས་ཙང་དེ་སྔོན་འགོག་གི་ཐབས་ལམ་དེ་གནང་ཡ་དེ་གལ་ཆེན་པོ་འདུག་དེ་རྗེས་ལ་གལ་སྲིད་ནད་རྟགས་དེ་འདྲ་ཐོན་པ་ཡིན་ནའི་ར་བ། ཨ་ནི་གང་མགྱོགས་མགྱོགས་སྨན་ཁང་ལ་ཅིག་ཕེབས་བྱས་བརྟག་དཔྱད་གནང་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་གལ་སྲིད་སྔ་ས་ནས་བརྟག་དཔྱད་གནང་ཨ་ནི་ར་སྤྲོད་ཐུབ་པ་ཡིན་ན། ཁོ་སྨན་བཅོས་ཐོག་ནས་ང་ཚོ་ལ་གདམ་ག་མང་པོ་ཡོད་རེད། ན་ཚ་ཁ་ཤས་སྐྲན་ཁ་ཤས་ད་ཅིག་སི་ཊེ་ཇི་1་འདི་པ་ལབ་ཀྱི་ཡོད་རེད་བ། ཕོ་བ་གི་སྐྲན་ཡང་ཕོ་བ་ནང་ལོགས་རང་ལ་ཡོད་པ་བྱས་ཕྱི་ལོགས་ལ་ཁྱབ་མེད་ན། ལགས་སོ། སྨན་བཅོས་བྱས་ལས་སླ་པོ་བྱས་འགྲོ་སོང་ཉུང་ཉུང་བྱས། ལགས་སོ། ནད་པ་ལ་བརྡབ་གསིག་མེད་པ་བྱས་ཨ་ནི་སྨན་ཁང་ལ་ཉི་མ་མང་པོ་ལྷག་གི་མ་རེད་བ། ཁ་ཤས་རིགས་དེ་ཚོ་གཤག་བཅོས་བཏང་དེ་རྗེས་ལ་སྨན་ཟླ་བ་ཁ་ཤས་བཏང་ན་ཁོ་སངས་དྲག་འགྲོ་གི་ཡོད་རེད། ང་མཐའ་མ་འདི་བཀའ་འདྲི་ཞུ་ཡ་ཨེམ་ཆི་ལགས། ད་ང་རང་ཚོའི་གི་འཕྲོད་བསྟེན་ཐད་ལ་དོ་སྣང་རེད། ད་ག་ནང་བཞིན་གོ་རྟོགས་སོགས་ལ་བལྟས་པ་ཡིན་ན་ཨ་ནི་ང་ཚོ་ངོས་ནས་ཅིག་ད་གཟབ་གཟབ་གནང་དགོས་ཡ་ག་རེ་གཟིགས་འདུག་ད་ད་ལྟ་ན་ཚ་ད་ལྟའི་ཆ་ལ་འགོས་ནད་རིགས་དང་ད་ཅིག་འགོས་ནད་མ་ཡིན་པའི་རིགས་ཅིག་ཡོད་རེད་བ། ད་ལྟ་དཀའ་ངལ་འདི་སྤྱིར་འཛམ་བུ་གླིང་ཡོངས་ལ་འགོས་ནད་ཀྱི་དཀའ་ངལ་འདི་ད་འཕྲད་དང་འཕྲད་བཞིན་པ་རེད། ཡིན་ནའི་ག་རེ་མང་རུ་འགྲོ་གི་ཡོད་རེད་ཞུ་བ་ཡིན་ན་འགོས་ནད་མ་ཡིན་པ་རེད་བ། ལགས་སོ། དེ་ནང་ལོགས་ལ་ང་ཚོ་གི་ཨིན་ཇི་ནང་ལོགས་ལ་non communicable disease ལབ་ཀྱི་ཡོད་རེད་བ། ད་དེ་ཚང་མ་ལོ་སོ་སོ་ཟས་སྤྱོད་གོམས་གཤིས་ལ་ཐུག་གི་འདུག་བ། དེ་ཟ་ཁུ་གཅིན་སྙི་གི་ན་ཚ་རེད། ད་ག་ནང་བཞིན་ཁྲག་ཤེད་རེད། སྙིང་རྩ་འགག་བྱས་ཡང་ཅིག་སྙིང་གི་ན་ཚ་དེ་འདྲ་རེད། ཨ་ནི་དེ་ཚོ་རིགས་དེ་ད་ད་ལྟའི་ཆ་ལ་ད་སྤྱི་ཚོགས་ནང་ལོགས་ལ་གནས་སྟངས་དཔལ་འབྱོར་གནས་སྟངས་ཡར་རྒྱས་འགྲོ་གི་ཡོད་རེད། ཟས་སྤྱོད་གོམས་གཤིས་འགྱུར་བ་འགྲོ་གི་ཡོད་རེད། མི་ཚོ་ཞེ་དྲག་ག་རེ་ད་ཅིག་ནང་ལ་འཕྲུལ་ཆས་ཚང་མ་ཡོད་དུས་སྐབས་སུ་ཕྱི་ལོགས་ལ་ཡང་ཅིག་ལུས་རྩལ་རྩེ་ག་དེ་འདྲས་མ་ཕེབས་པ་བྱས་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད་བ། དེ་འདྲའི་བར་ལ་ད་སོ་སོ་གི་གོམས་གཤིས་དེ་ཚོ་ཡག་པོ་བསྟེན་དེ་གལ་ཆེན་པོ་རེད་ཤག་ཨ་ནི་ལོ་40་དེ་ད་ཅིག་ཁོ་དུས་ཚོད་དེ་གལ་ཆེན་པོ་ཆགས་ཀྱི་འདུག་ཕོ་ནང་ལོགས་ཡིན་ནའི་རེད། བུད་མེད་ནང་ལོགས་ཡིན་ན་ལོ་40་དེ་ནང་ལོགས་ལ་ད་ལོ་40་སྔོན་ལ་ན་ཚ་གང་ཡང་མེད་ནའི་རེད་བ། ལོ་40་སླེབས་མ་ཐག་ལ་ཨ་ནི་གཟུགས་པོ་ཆ་ཚང་ཅིག་བརྟག་དཔྱད་གནང་ཐུབ་ན་ཡག་པོ་འདུག་དེའི་ཐོག་ནས་ཡང་ན་ཚ་མང་པོ་ཅིག་ར་འཕྲོད་ཀྱི་འདུག་ནམ་ཞག་རྒྱུན་དུ་དེ་འདྲ་མཐོང་བསྡད་ཀྱི་འདུག་ནད་པ་དོ་བདག་དཀའ་ངལ་གང་ཡང་མེད་པ་བྱས་ཡང་བརྟག་དཔྱད་བྱེད་ཡོང་དུས་སྐབས་སུ་དེ་ལོ་40་ཡར་ལ་ངས་ལབ་ཡོད་རེད་བ། ཁོ་རང་ཚོ་ནང་ལོགས་ལ་ཁ་ཤས་ནང་ལོགས་ལ་ཟ་ཁུ་གཅིན་སྙི་ན་ཚ་ཐོན་ཡོང་གི་འདུག་ཁ་ཤས་ནང་ལོགས་ལ་ཁྲག་ནང་ལོགས་ཞག་རྩི་མང་པོ་འཁོར་བསྡད་རྒྱུ་སོགས་འདྲ་བོ་དང་ཁ་ཤས་ཡང་གློ་བ་ནང་ལོགས་ལ་གཉན་ཁ་དེ་འདྲ་བཏང་བསྡད་རྒྱུ་དེ་འདྲའི་གི་གནས་སྟངས་དེ་འདྲ་མང་པོ་ཞིག་མཐོང་གི་འདུག་བྱས་ཙང་ད་ལོ་40་རྗེས་ལ་ཡིན་གཅིག་མིན་གཅིག་གཟུགས་པོ་ཆ་ཚང་བརྟག་དཔྱད་གནང་ཡ་བྱས། དེ་རྗེས་ལ་ད་གཅིན་སྙི་ན་ཚ་ར་འཕྲོད་པ་ཡོང་ནས་བྱུང་ནས་ད་ཅིག་སྔ་ས་ནས་སྨན་བཅོས་བྱེད་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ལགས་སོ། ད་ད་རིང་དུས་ཚོད་རྐྱེན་པས་ལས་རིམ་དེ་མཇུག་སྒྲིལ་གྱི་ཡིན། ཨ་ནི་ང་ཚོས་ད་རེས་ལས་རིམ་འདིའི་ཐོག་ལ་ཨེམ་ཆི་བསོད་ནམས་ལགས་འདུག་ཕེབས་བྱས་དུས་ཚོད་བཏོན་བྱས་འདུག་ཅིག་ད་བཅར་འདྲི་ཞུ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ། ལགས་སོ། ཐུགས་རྗེ་གནང་།